རྡ་སའི་མདོ་སྨད་དབྱར་སྐྱིད་ཆེན་མོ་རེད་ད་རེད། རྡ་ས་མདོ་སྨད་མདོ་སྨད། གཙོ་བོ་ལྟ་མཁན་གྱི་མ་ཤེས་ཡག་ཤོས་ཁོ་རེད་ད། གཙོ་བོ་སྐད་གྲགས་ཆེན་པོ་གཏོང་གི་རེད་ཁོ། པ་པ་མ་ཤེས་ནས་གཙོ་བོ་ལྟ་མཁན་དེ་ཁོ་རེད། ཨ་ནི་འདི་ཚར་དང་པོ་རེད། ཚར་གཉིས་པ་ལྟར་རེད་ད། གོ་ནི་གོ་ནི་ལྟར་ར། ད་ལྟ་གཞི་ནས་རོ། ཚར་གཉིས་པ་དུ་མ་རེད། ཚར་གསུམ་པ་ལྟ་བ་རེད། གསུམ་པ་ལྟ་བ་རེད། ག་ལེ་ད་དེ་དེ་རེད་ད། མགོ་སྐོར་རེད་མི་འདུག་ལེ་རེད་ད། ཅོག་ཙེ་མགོ་སྐོར་རེད་ད། འོ་རྣམ་པ་ལྷན་རྒྱས་ཚོ། ཞོགས་པ་བདེ་ལེགས། ཨ་ནི་ཚང་མ་ངས་བདེ་པོ་ཡིན་རེ་བ་བྱེད་ཀྱི་ཡོད། ད་དེ་རིང་རྒྱུན་རིང་པོ་རྗེས་ལ་ཨ་ནི་ང་ཚོ་ས་རཱ་མཐོ་སློབ་ཀྱི་མཐར་ཕྱིན་སློབ་མ་གི་སྐབས་23སློབ་མ་གི་ཨ་ནི་ག་ལབ་རེད། ང་ཚོ་དགེ་རྒན་དང་ལས་བྱེད་རྣམ་པ་ཚོ་ལ་ཨ་ནི་སྤྲོ་སྐྱིད་ཅིག་ཨ་ནི་ཁོ་རང་ཚོ་གོ་སྒྲིག་ཞུས་ཤག་ད་ནི་ང་ཚོ་ད་དེ་རིང་སྤྲོ་སྐྱིད་ལ་འགྲོ་ཡ་རེད། ཨ་ནི་དེ་རིང་ངའི་མཉམ་དུ་རོགས་པ་ཨ་ནི་དེ་མ་བརྗེད་ཁྱེད་རང་ཡོད་ན་མེད་ན་མ་བརྗེད་ན་མཉམ་དུ་ཡོད་ད། ཁོ་མཉམ་དུ་འགྲོ་ཡ་ཡིན། དེ་མ་བརྗེད་ལ། ཡ། ཚང་མ་ཞབས་བདེ་ལེགས། ད་གླིང་ག་འགྲོ་དགོས་ད། མཐར་ཕྱིན་སློབ་མའི་གླིང་ག་ལ། ཨ་ནི་དེ་རིང་ང་ཚོ་ས་ཆ་ག་པར་འགྲོ་ཡ་རེད་ད་མ་བརྗེད་ལ། མཐར་ཕྱིན་ཚང་མ་མེ་འཇག་རེད་མི་འདུག་མེ་འཇག་མེ་འཇག་འགྲོ་ར། མེ་འཇག་འགྲོ་མེ་འཇག་ཨ་ནི་ཚང་མ་ད་སྤྲོ་ཡོད་རེ་བ་བྱེད་ཀྱི་ཡོད་ར། བརྙན་ཐུང་ནང་ད་འདྲ་མི་འདྲ་མཐོང་གི་རེད་ད། དུ་ལ་ཡོད་ད་ཁོ་ར་ཅིག་ཡོད་ར། ད་གཞས་འཁྲབ་རྒྱུ་རོ་ད། ད་ཅིག་རྩེད་མོ་རྩེ་རྒྱུ་རོ་འདྲ་མི་འདྲ་མཐོང་གི་རེད། ཨ་ནི་ཚང་མ་གཟིགས་གཟིགས་བྱེད་རོགས་བྱེད་ཞུ་ཡ་ཡིན། ཨོ་ཁེ། ཨ་ནི་མ་གཞི་ལ་ཅིག་དོ་སྣང་མ་རེད་ད། ད་ག་རེད། ཡ། ཕ་རུ་ད་ད་ག་ད་མཐར་ཕྱིན་སློབ་མའི་གླིང་ག་དེ་ག་འདི་དུས་ས་ཆ་དེ་ག་འདི་དུས་ར། གླིང་ག་ལ་འགྲོ། གླིང་ག་ལ་འགྲོ། ད་འདི་རེད་ད། ས་ཆ་ཞིག་པོ་ཡོད་ད་ད་ད། གང་ལ་ཡོད་ད་ད། དེ་རིང་གནམ་གཤིས་དེ་ཡ་ཏེ་ཇོ་ཚོ། གནམ་གཤིས་དེ་འོ་དེ་ཞིམ་པ་དེ་ཤུགས་ཀྱིས་ཡར་འདུག་རོ། མ་ཆེ་ཡ་ཡག་པོ་ཡོད། འོ་གྲོགས་པོ་གྲོགས་མོ་ཚོ། ད་ང་ཚོ་ད་ལྟ་འདི་ལག་པ་དཀྱིལ་མ་དུ་སླེབས་སོང་། བྱ་ཤིང་ཡོད་ས་ཞིག་སླེབས་སོང་། ད་ལྟ་འདི་ཕལ་ཆེར་གོ་པ་པུ་ནས་ཏིས་ཐག་ཉེ་བོ་འགྲོ་རེད། བྱ་ཤིང་འདི། དེ་ལ་མི་མང་པོ་སླེབས་རེད་ར། ད་འདི་ལ་དེ་རིང་བོད་པ་གི་དབྱར་སྐྱིད་འགྲོ་ཚུལ་བཞག་དེ། དེ་གཞས་དང་གཞས་འུ་དང་དེ། ད་ངས་སྟོན་ར། དེ། རྡ་སའི་མདོ་སྨད་དབྱར་སྐྱིད་ཆེན་མོ་རེད་ཤག་དེ། རྡ་ས་མདོ་སྨད་མདོ་སྨད། དེ་གུར་པོ་ཞིག་དེ་ཁོ་ཚོ་ཅི་མྱོང་ཞུ་དེ་ཞིག་དེ་བ་རེད། ད་དེ་ང་རང་ཚོ་གླིང་ག་བཏང་ས་མ་རེད་ད། ད་ང་རང་ཚོ་གླིང་ག་བཏང་ས་སླེབས་རྒྱུ་རེད་ཡ། དེ་གླིང་ག་ཆེན་པོ་རེད་ཤག་དེ་ད་དངོས་གནས་གླིང་ག་དཔེ་ཆེན་པོ་རེད་ཤག་མདོ་སྨད་དབྱར་སྐྱིད་ཆེན་པོ་རེད་ད། ད་མ་གཞི་ལ་འགྲོ་ཡ་ལས་ས་དངོས་གནས། དེ་ཕོ་སོ་རྫི་པོ་ཡིན་འགྲོ་གི་འདུག་བུང་སྙིང་རྗེ་པོ་རེད། དུག་ལོག་ག་རེ་སྙིང་རྗེ་པོ་གས་ཨ་མ་འདི། ཨ་མ་གི་གླིང་ག་ཅང་ཉུང་ཤོས་དུ་དང་དེ་དངོས་གནས་མ་རེད། ཨ་གི་གླིང་ག་ཆེན་པོ་རེད་ཤག་ད། Later. ད་སླེབས་སོང་གླིང་ག་ས་ལ། ང་ཚོ་གླིང་ག་ས་སླེབས་སོང་། གླིང་ག་གཏོང་ས་དེ་ས་ཆ་དེ་ཡང་མེ་འཇག་རེད་མི་འདུག་ག་བ་རེད། བ་གོ་ར། བ་གོ་ར་ཟེར་ས་དེ་སླེབས། བ་གོ་ར་མ་རེད་ད། བ་གོ་ར་བ་གོ་ར། བ་གོ་ར་ཡིན་ན་བ་གོ་ར་ཡིན་ན་ད་སླེབས་ཤག་ད། དཔེ་ཞིག་པོ་དུས་སྤུ་གུ་དེ་ཅིག་ད་རྩེད་མོ་རྩེ་བསྡད་ཤག་ནས་ལས་བྱེད་ད་སྤུ་གུ་ཅིག་ཀོང་པོའི་གི་གཡས་གི་བོལ་དུ་རྩེ་བསྡད་ཤག་ཨ་ང་གཉིས་ད་འདི་ལ་ད་ཀ་ཏི་ལག་རེད་ར། ཨ་ཡིན་ནས་ཀ་ཏི་ལག་རེད། ད་ད་ངས་གླིང་ག་དངོས་གནས་བྱས་ན་འདི་ཉི་མ་མེད་དོ་ཉི་མ་མེད་དོ་ས་དེ་ཡས་ད། ཨོ་ཁེ། རྣམ་པ་ལྷན་རྒྱས་ཚོ་ད་ངས་ཀྱིས་སྟོན་དགོས་ར། ཁོ་རང་དགེ་ལས་རྣམ་པ་ཚོ་ནི་ག་རེ་ག་རེ་བྱེད་ཀྱི་མེད། ཚང་མ་ཆོག་པོ་ཞུ་བདེ་བར་དང་ནི་བ་ད་རེད་མ་རེད། ཨ་ནི་ད་ད་གིན་ང་ཚོ་གཉིས་ད་གླིང་ག་དེ་ལ་ད་མ་ནི་ངས་ལབ་དེ་ས་ཆ་ག་བ་ས་འཁྱམ་ས་དང་ང་ཚོ་གཉིས་ས་ཡོད་ར། ད་དེར་ལྷོད་ལྷོད་བཞིན་བསྡད་རེད། ཨ་ནི་ཨོ་ཁེ། ད་སྟོན་དགོས་མ་རེད། ལས་བྱེད་དང་སྤུ་གུ་གི་བོལ་རྩེ་བསྡད་ཤག་འདི། འདི། ད་ག་ལ་འདི་ལ། བྱ་སྒྲོ། ག་ལ་བྱ་སྒྲོ། བྱ་སྒྲོ་རྩེ་བསྡད་ཤག་སྤུ་གུ་གི་བྱ་སྒྲོ་རྩེ་ད་རྒན་ལ་སྐྱིད་འདུག་ད་དེ་རིང་གནམ་གཤིས་དེ་ཏོག་ཙམ་ཡག་པོ་མི་འདུག་གཞན་པ་ད་དངོས་གནས་བར་དཔེ་གླིང་ག་དཔེ་ཚ་བོ་འགྲོ་ཡ་རེད་ཤག་གནམ་གཤིས་དེ་ཡོང་ནས་ཏོག་ཙམ་ཉོབ་ཏོ་ཟེར། གནམ་གཤིས་དེ་ད་དེ་རིང་ཆུ་ལ་མ་ཆུ་ཟེར་ཡ་རེད་ཤག་ད་མདོར་བསྡུས་ན། ད་ཆུ་རྒྱག་ད་ར་ཡ་མ་རེད་ད་དེ་རིང་། ཆུ་རྒྱག་ད་ར་ཡ་མ་རེད་ད་དངོས་གནས། ཡོད་རེད། དེ། སྒྲ་སྒམ་ཆེ་ཐག་ཆོད་བཞག་བཞག་དོ། ཨ་ནི་ལག་ཐོག་ཁ་པར་ཞིག་བཞག་བཞག་དེ་ལ། དེ་ཁོ་རེ་རྒན་ལགས་སུ་ཁོ་རང་ཞིག་དོ་དེ། ཨ་ནི་འོང་ཐག་ཚོད་དེ། བསྟན་འཛིན་སྨོན་ལམ་ལགས་སོ། དེ། ད། ཀ་2་ཀ་3་འཛིན་མ་སུ་འདི་ཟེར་རེད་དེ། ཨ་ཡེ་ནོ་གི་ད་ཡེ་སྒོ་ང་ནོ་གི་སི་རི། འོང་ཡེ་ན་མེ་ན་ཁུ་ཚུ་ཟེར་རེད་དེ། དེ་སྐུ་ཞབས་པད་མ་རེད་ཟེར་ཏེ་ད་དེ་ཁོ་རེད། ད་ཡིན་ན་མིན་ན་ང་ཚོ་གདན་དྲུང་ཡིན་ན་འདི། མ་བྱེད་ན་མ་བྱེད་ན་དེ་རིང་མ་བྱེད་ན། མ་བྱེད་མ་བྱེད་པ་ད། ཁོ་མ་ཡོད་རེད། མ་ཡོད། མ་ཡོད་རེད། མ་ཡོད། བཙོང་དུ་ངེས་བཙོང་དུ་ངེས་ད་དེ་མི་རེད། དེ་བུ་མོ་གཉིས་རྒྱུ་གཉིས་ལས་སོ་དེ། ད་ཞལ་ལག་ད་འུ་ཚ་ཡ་རེད་ཤག་གྲ་རྒྱས་པོ་རེད་ཞལ་ལག་དེ་རེད། ཧ་གོ་འདང་དེ་མེད། དེ། དེ། ཤི། ཤི་ལ་ལོ། མ་ཤི་ལ། དེ། ད། མ་ཤི་ཆེན་མོ་ལ་སུ་བེ་བཟོ་གི་དུས། ཁ་ལག་གཉིས་ཀྱི་འུ་ཚོ་བཟོ་གི་དུས་ད། འོ་ཡ་ཀེ་མ་ར་མེན་ལེས་དེ། མེན་དེ། མ་ཤི་མེན་ན་ཁུར་ད་མེན་གཙོ་བོ་ལ། མེན་ཡིན་པ་ར་ཁུར་རོ་ཡ་བྲེལ་བ་ཅི་མི་འདུག་དེ་མ་ཅུག་མེན་བུ་མོ། མ་ཤི་ཡག་ཤོས་དེ་གཙོ་བོ་ལྟ་ངན་གི་མ་ཤི་ཡག་ཤོས་ཁོ་རེད་ད། གཙོ་བོ་སྐད་ཆ་ཆེན་པོ་གཏོང་གི་རེད་ཁོ། ཨོ་ཀེ་ནི་མ་ལ། པ་པ་མ་ཤི་ནི་གཙོ་བོ་ལྟ་ངན་དེ་ཁོ་རེད་ད། ཙི་གུ་ཟིག་ནི། དེ་དེ། ད་དེ་ལ་སྐྱེ་ལས་མི་པ་ཤོ་ཡ་རེད་ཤག་ཟ་ཟ་མ་ཅི་ནས་ལས་བྱེད་དེ་ཚོ། ཨེ་མ་ད་ཟེར། འདི་འབྲུག་པ་ཁ་ལག་ཨེ་མ་ད་ཟེར། ཨ་ནི་ཌོ་ལར་དགོས་ངེས་ཡིན་ན་ཤོག་ད། Like, share, comment, share ལ་ཡོད་ན། གེ་གེ་ད་ད་ཅི་ལ་ཡ་གེ་ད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 ། Like, share ད་ར་ཨ་ཙི། གེ་ལ་ཡ་ཡག་པོ་བྱེད་ར། གེ་ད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 ། འདི་འདུག་ཕྱིན་ད་ད་རིང་གི་ང་ཚོའི་གི་སྐུ་མགྲོན་གཙོ་བོ་དེ་ཁོ་རང་རེད་དེ། དེ་རྫི་གུ་དང་སི་མར་རེད་ཚོར་དེ་དོང་པའི་འོ་དེ། ཡེ། གཅིག་མ་རེད་དོ། སབ་སི་ཀ་རའིབ་ལ་ད་ཨ་ཁོ་ལ་ད། སབ་སི་ཀ་རའིབ། དངངས་སྐྲག་བྱེད་བྱེད་རེད། ད་དངོས་གནས་གྲོད་ཁོག་རྒྱགས་སོང་། ཨ་མ་ཞོ་ཟ་ཡི་དེ་རེད་ད་དངོས་གནས། ད་ང་དང་མ་བྱན་རྣམ་པ་ཚོ་ནི་གོམ་པ་རྒྱག་འགྲོ་ཡ་ར་དེ། བ་གོ་ར་གི་ཟམ་པ་དེ། ཅི་ག་ལ་ས་ཕུ་ཆུ་འགྲོ། འདི། ཟམ་པ་ནི་མ་འགྲོ་དེ་རེད། དེ་ནས་ཕར་འགྲོ་བ་ཡིན་ན་ང་ཚོ་པ་ལམ་པུ་འགྲོ་ས་ལུང་པ་འདི་རེད་ཡ། དེ་སོ། གོམ་པ་ཡིན་ན་ཕལ་ཆེར་ཕལ་ཆེར། སྐར་མ་15་20་རེ་ཡིན་ན་འདི་རུ་ཡིན་ས་རེད། ན་ནིང་ལོ་ཡོད་ང་ཚོ་དེ་གཟུགས་པོ་དེར་བསྐྲུན་པ་དེ་དེ་དང་། འོ་དེ་གཟུགས་པོ་བསྐྲུན་ཡིན། ད་དེ་རིང་གནམ་གཤིས་ཡག་པོ་མི་འདུག་རེད། གནམ་གཤིས་ཡག་པོ་མི་འདུག་ད་གཟུགས་པོ་བཀྲུས། ཁ་རེ་དཔེ་ཁག་པོ་བཞག་གཟུགས་པོ་བཀྲུས་ད་མི། ཞོགས་པ་དེ་དེ་རྐང་དུ་གཟུགས་པོ་བཀྲུ་བ་ལེན་པ་ད། ཡ་ད་མ་བྱན་ལགས་ཧོ་ལེས་ད། ས་ཆ། མེ་འཇག་ཟམ་པ་རེད་མེ་འཇག་མེ་འཇག་ཟམ་པ་དེ་མ་རེད། ད་ཟམ་པ་སྐྱེ་ར་ཡིན་ན་མེ་འཇག་ཟམ་པ་དེ། ད་མེ་འཇག་ཟམ་པ་དེ་རེད། ང་ཚོ་ཡིན་དུ་བུད་ཡོད་རེད། ཕ་ས་དེ་འགྲོ་ཡིན་ན་ང་ཚོ་གླིང་ག་དག་ས་རེད་ཡ། སྤྲོ་སྐྱིད་དག་ས་ཕི་ཕ་ས་རེད་རེད། ཨ་ནི་ད་ཐ་ན་ང་ཚོ་གོམ་པ་ཡིན་ད་འགྲོ་གོ་རེད་ཡ། ཧ་འགྲོ་བས། ཧོ་རེད། མི་འདུག་མེ་འཇག་ཟམ་པ་རྙིང་པ་དེ་རེད། ཨོ་གྲོགས་པོ་གྲོགས་མོ་ཚོ་ད་ང་ཚོ་ཕའི་ནལ་ལི་མེ་འཇག་གི་ཟམ་པ་ཡོད་ས་རམ་སླེབས་སོང་སྟེ། གོམ་པ་རྒྱག་ན་མ་རྒྱག་ད་གོམ་པ་ཞུ་རྒྱག་ཡིན་དེ་རེད་ང་ཚོ་དེ། ཟམ་པ་རྙིང་པ་དེ་དེ་རེད། ཨ་ནི་ང་ཚོ་ཕེབས་ནས་སླེབས་དེ་རེད་ཡ། ས་ཕ་ཨམ་ཞིག་ནས་འདེབས་པ་དེར་ཟམ་པ་དེ། ཕལ་ཆེར་ཀི་ལོ་མི་ཊར་2་ཙམ་མིན་ན། འདིར་གནས་སོང་ཟེར། འདི་མ་བྱན་ལགས་ཁོང་ཚོ་དེ་ཕེ་རེ་ཞིག་བསྡད་དེ་ཟེར། ད་ང་ཚོ་ད་ལྟ་དེ་གནས་སྐབས་ནང་ལ་ཡོད། བྷས་སྒུག་དེ་ཡིན་དེ་ཐང་ཆད་སོང་། འདི་མ་དེ་ཡག་སོ་འགྲོ་རེད་ཡ། འདི་མ་ཡར་འགྲོ་ཡ་ང་ཚོ་ད་ལྟ་དེ་བ་གོ་ར་ལ་ས་ཆ་ཞིག་འདུག་འོ་དེ་འགྲོ་ཡ་རེད། དེ་ནི་དེ་རེད་ཟེར་བ་དེ། 2 hours later. ཨོ་མ་ཅི་ལགས། ཨ་ནི་ད་དེ་རིང་གླིང་ག་ག་དེ་བྱུང་སོང་། གླིང་ག་དཔེ་ཞིམ་པོ། ཨ་ནི་ཁ་ལག་གྲ་རྒྱས་པོ། ཐུག་པ་ཞིམ་པོ། ཨ་ནི་ ཞལ་ཏོག་ག་འདྲ་འདུག་ད་དེ་རིང་ཁོང་ཚོ་གི་ཞལ་ཏོག་མཐར་ཕྱིན་སློབ་མ་སྐབས་23་གི་ཞལ་ཏོག་ག་འདྲ་སོང་། དཔེ་ཞིམ་པོ་སོང་ཞལ་ཏོག་གཞན་དུ་མ་ནི་ང་ཚོ་ནང་བཞིན་ཐུག་པ་དང་འདྲ་མི་འདུག་ཐུག་པ་དང་གྲ་ཆུང་དཔེ་བཟོ་ཤག་དེ་མ་ཡང་འགྲོ་ཅིག་ས་ར་ཐ་ཐོ་ནུ་ཐུག་པ་དེ་འདྲ་ཅིག་ཡས་ད་ཤ་ཤ་ཅག་ཡས། ཨ་ནི་འདི་ཚར་དང་པོ་རེད། ཚར་གཉིས་པ་ལྟ་རེད། ད་དགོན་ནི་དགོན་ལྟ་ར། ད་ལྟ་གཞི་ནས་རོ་ཚར་གཉིས་པ་དུ་མ་ལ་ཚར་གསུམ་པ་ལྟ་འོ་ཚར་གསུམ་པ་ཤེས་མ་ད་ག་ལས་ད་འདི་འདི་རེད། ད་མགོ་སྐོར་རེད་མི་འདུག་མི་འདུག་ལས་རེད། ད་ཅོ་དུ་མ་མགོ་སྐོར་རེད་ད། མི་འདི་ལ་ཞུ་ཟས་ཞུ་དང་། ང་ཚོ་ཡ་མ་པ་རྒྱག་འགྲོ་ཡིན་པ། ད་འདི་གླིང་ག་སྐད་གྲགས་ཆེ་ཡིན་གྱི་རེད། ད་ཚར་འགྲོ་མ་ཉིད་ཀྱི་ང་ཚོ་འགྲོ་རེད་ད། འདི་ཤ་འདི་རེད་པི་ག་རེད། འདི་གླིང་ག་དེ་ཚོ་མི་ཤ་མེ་རྒྱག་ར་མོ་འདི་ཟམ་པ་ཚར་གཅིག་སྐོར་ར་རྒྱག་ད་དགོན་པ་གླིང་སྐོར་ཆེན་པོ་ཡི་སྐོར་ཡོད་རེད། ད་ང་ཚོ་འདིར་དགེ་བ་ཆེན་པོ་བསགས་ཡོད་རེད་ད། དེ་བཞིན་ཀི་ལོ་5་6་ད་ཁྱེད་རང་ཆ་ཡོད་ཡིན་རེ་བ་བྱེད་ཀྱི་འདུག་ཡིན་པ་ར་ཀི་ལོ་7་ཆགས་ཤིང་ངི་ད་ངི་ཅི་ཆགས་ཡོད་པ། ཀི་ལོ་7་ཆགས། ཡ་སྐུ་ངོ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་རང་ཚོའི་གི་གླིང་ག་དེའི་ཐོག་གི་ད་དགོང་དག་གི་ཞལ་ལག་རེད་བ། ཨ་ནི་ཞལ་ལག་དེ་ཞལ་ཏོག་ཨ་ནི་དམིགས་བསལ་འདྲ་བོ་བྱེད་ས་རེད་དེ། མཐོང་བ་ཙམ་གྱིས་ཁ་ལ་ཆུ་སླེབས་བྱུང་བ། ཨ་ནི་བྲོ་ག་འདྲ་འདུག་ལགས། དེ་རིང་གི་ཞལ་ཏོག་ཙམ་མ་རེད། ད་དེ་རིང་ཉིན་གུང་གི་ཁ་ལག་དང་པོ་ནས་ཧང་སང་བའི་དཔེ་ཡག་པོ་བཟོས་ཤག་ལ། མཐར་ཕྱིན་སློབ་མ་སྐབས་23་གི་བག་ཤ་བྱས་ནི་བྱ་ཤ་དེ་ཚོ་བཟོ་སྟངས་ཤིག་དང་ཧང་སང་བའི་ཡག་པོ་བཟོས་ཤག་ང་ད་དངོས་གནས་བར་དེ་ཚར་གཉིས་ད་ང་མ་ཟ་རང་ཟ་ཁེལ་སོང་། ད་དེ་རིང་འོ་ད་གི་ནི་ཁོ་རང་ཚོ་གི་ཐེན་ཐུག་དེ་དེ་སྣ་ཁ་ད་དང་བེ་ཟེ་བླུགས་ཤག་ཧིང་བླུགས་ཤག་ཨ་ནི་ཤ་དེ་བྱས་ཨ་ནི་དམིགས་བསལ་གྱི་དེ་ཀོ་དེ་ནི་ཧང་སང་ཞིམ་པོ་བཟོས་ཤག་ད་མང་པོ་ད་ཟ་ཡ་མེད་ར། དེ་ཟ་ཨ་ནི་དེ་ནི་ད་རང་གི་ར་ད་ཉིན་གུང་ཙམ་བྱས་ཡིན་ར། ཨ་ནི་ཉིན་གུང་བརྒྱུད་རིམ་དེ་ཐོག་ནས་མཐར་ཕྱིན་སློབ་མ་སྐབས་23་ལ་ངས་ཐོག་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་འདྲ་རུ་ཞུ་ཡ་ད་མ་རེད། རེད་རེད། ད་ཡང་སེང་ཞོན་ང་བོ་ལོང་རོགས་འདི་ད་བརྙན་ཐུང་འདི་ད་རང་ང་ཙམ་བྱས་ཡིན། ཅི་ད་ནི་ད་ཁོ་རང་ཚོ་ལས་གཞི་གཞན་མ་ཚོ་ད་ཡང་དེ་དེ་རེད་ཤག་ཨོ་ཁེ། ད་ང་ཚོ་ཡང་མ་བརྗེད་ར། ཡང་མ་བརྗེད་ཡིན་ཞོན་ང་བོ་ལོང་རོགས་ཡིན་མ་རེད། ཨོ་ཁེ་ད་ར་ཡིན། ཨོ་ཁེ་ཨ་ནི་བ་བ་ཨ་ནི་རྗེས་མའི་བརྙན་ཐུང་ལ་མཇལ་ཡོང་རོགས་བྱེད་དགོས། ཨོ་ཡ་ལགས་སོ། ཐུགས་རྗེ་ཆེ།